Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། གཟའ་པ་སངས་ཉིན་མོའི་འདི་གའི་རླུང་འཕྲིན་དང་བརྙན་འཕྲིན་ཅིག་ཅར་བཏང་བའི་ཀུན་གླེང་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་འགོ་འཛུགས་ཞུ་གི་ཡོད། གཟའ་འཁོར་འདིའི་གསར་འགྱུར་ཁག་ནས་དོ་དགོང་སྙན་སྒྲོན་ཞུ་རྒྱུ་ལ། ཁམས་རྟ་བོར་བོད་མི་གཅིག་གིས་རང་ལུས་མེར་སྲེག་བཏང་ཡོད་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་བ། ཨེ་ཤི་ཡའི་ཁུལ་གྱི་རྒྱ་མཚོ་ཆེན་པོའི་ཁར་ཁ་ཆེ་རོ་ཧིན་གྷ་སྟོང་ཚོ་བཀྲེས་སྐོམ་གྱིས་མནར་ཞིང་བདག་མེད་འགྲོ་ཡུལ་མེད་པར་ལུས་པའི་སྐོར་དང་། དེ་བཞིན་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་དཀའ་རྙོག་སེལ་ཐབས་ལ་རྒྱ་ནག་གཞུང་གིས་བོད་མིར་ཉན་འཇོག་མེད་པར་མཁྲེགས་འཛིན་ཅན་གྱི་སྲིད་བྱུས་མུ་མཐུད་ལག་བསྟར་བྱས་པའི་སྐབས་འདིར། བོད་མི་གཞན་གཅིག་གིས་རང་ལུས་མེར་སྲེག་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་གཟའ་ལྷག་པ་ཕྱི་ལོ་2015ཕྱི་ཟླ་5པའི་ཚེས་པ་20ཉིན། ཁམས་རྟ་བོར་བུ་ཕྲུག་བཞི་ཙམ་གྱི་ཕ་གཅིག་གིས་རང་ལུས་མེར་སྲེག་བཏང་གནང་བའི་སྐོར། ཚེ་རིང་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། གཟའ་ལྷག་པའི་ཉིན་ཏེ་ཕྱི་ཚེས་20ཉིན་གྱི་དགོང་དྲོ་ཆུ་ཚོད་8པ་གཡས་གཡོན་ཙམ་ལ། ཁམས་རྟ་བོ་རྫོང་ཁོངས་ཀྱི་ཁང་གསར་ས་གནས་སྲིད་གཞུང་གི་སྒོ་མདུན་དུ། ལོ་ན་35ཡིན་པའི་བསྟན་འཛིན་རྒྱ་མཚོ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་ཡོད་པ་རེད། སྐབས་དེར་སྔ་ས་ནས་ཁང་གསར་ཤང་ཐོག་ཏུ་སྐོར་གཡེང་བྱེད་བཞིན་པའི་ཉེན་རྟོག་པ་འབྱོར་ཏེ། བསྟན་འཛིན་རྒྱ་མཚོ་ཡི་ལུས་ཐོག་གི་མེ་བསད་པ་དང་། རླངས་འཁོར་ཞིག་གི་ནང་དུ་བླུགས་ཏེ་ཁྱེར་ཡོད་འདུག་དགོང་དྲོ་མུན་པ་རུབ་ཚར་བའི་དོན་རྐྱེན་དེ་མིག་མཐོང་བྱུང་མཁན་མང་པོ་བྱུང་མེད་ཀྱང་། ཁང་གསར་ཡུལ་ཚོའི་བུ་མོ་བཞི་ཡིས་གནས་ཚུལ་དེ་མཐོང་བའི་སྐབས་སུ། བསྟན་འཛིན་རྒྱ་མཚོ་བཙན་འཁྱེར་བྱེད་ས་གི་རླངས་འཁོར་བཀག་སྟེ་འགྲོ་རུ་མ་བཅུག་སྐབས། ཉེན་རྟོག་པས་བཀྲ་ཤིས་སྒྲོལ་མ་དང་ཚེ་རིང་། ཆོས་མཚོ། བསྟན་འཛིན་ལྷ་མོ་བཅས་ཀྱང་མཉམ་དུ་འཛིན་བཟུང་བཙན་ཁྲིད་བྱས་ཡོད་འདུག་དེའི་རྗེས་ཁ་སང་ཚེས་21ཉིན་གྱི་ཕྱི་དྲོ་ཆུ་ཚོད་3པ་ཙམ་ལ། སྲིད་གཞུང་གི་ཉེན་རྟོག་པས་བསྟན་འཛིན་རྒྱ་མཚོ་སྐུ་གྲོངས་ཡོད་པས། ནང་མི་གཉིས་ལས་མ་མང་བ་རུས་ཐལ་ལེན་དུ་ཡོང་དགོས་པར་བརྡ་ལན་སྤྲད་འདུག་གནས་ཚུལ་མཁོ་སྤྲོད་པས། ཚེས་20ཉིན་བསྟན་འཛིན་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་གནང་སྐབས་ཉེན་རྟོག་པས་མེ་བསད་དེ་བཙན་འཁྱེར་བྱས་པའི་རྗེས། སྨན་ཁང་སོགས་སུ་ཁྱེར་ཡོད་མེད་དང་། ཡང་ན་དངོས་སུ་སྐུ་གྲོངས་ཡོད་པའི་སྐུ་ཕུང་མཐོང་མེད་པ་སོགས་ཀྱི་སྐོར་ནས་ཡང་འགྲེལ་བརྗོད་བྱས་སོང་། བསྟན་འཛིན་རྒྱ་མཚོ་ལགས་ནི་རྟ་བོ་ཁང་གསར་ཡུལ་ཚོ་གི་འོག་གི་སྡེ་བ་ཞིག་ནས་ཡིན་ཞིང་། ཁོང་གི་ཕའི་མིང་ལ་འཆི་མེད་རྡོ་རྗེ་དང་། ཨ་མའི་མིང་ལ་དཔལ་ལྷ་ཞུ་བཞིན་པ་རེད་འདུག་བསྟན་འཛིན་རྒྱ་མཚོ་དང་བཟའ་ཟླ་བསོད་ནམས་སྒྲོལ་མ་གཉིས་ལ་བྱིས་པ་བཞི་ཡོད་པ་རེད་འདུག་ཉི་མ་ཁ་ཤས་ཀྱི་སྔོན་ནས་གློ་བུར་དུ་རྟ་བོ་ས་ཁུལ་སོ་སོ་གི་ཤང་སྲིད་གཞུང་གི་ནང་དུ་དམག་མི་དང་དྲག་ཆས་སྤྲས་པའི་ཉེན་རྟོག་པ་སྔར་ལས་ཁ་སྣོན་བྱས་ཏེ། དམག་སྦྱོང་བྱས་པ་སོགས་དྲག་ཤུགས་ངོམ་སོ་བྱས་པ་དང་། མང་ཚོགས་བསྡུ་སྐོང་གིས་སྒྲིག་ལམ་སྣ་ཚོགས་ཁྱབ་བསྒྲགས་བྱས་པ། རྣམ་འགྱུར་ཡག་པོ་མི་འདུག་ཅེས་བོད་མི་ཁག་ཅིག་འཛིན་བཟུང་བྱེད་བཞིན་པ། ཡང་བསྟན་འཛིན་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་མ་གནང་བའི་ཆུ་ཚོད་ཁ་ཤས་སྔོན་ཏག་ཏག་ལ་ཉེན་རྟོག་པས་བོད་མི་གསུམ་ལ་གཅར་རྡུང་གིས་སྨན་ཁང་དུ་སྐྱེལ་དགོས་བྱུང་བ་སོགས། རྟ་བོ་ས་ཆ་གི་མི་མང་གིས་གོང་ས་མཆོག་དགུང་གྲངས་80ལ་ཕེབས་བཞིན་པར་གྱ་སྟོན་སྲུང་བརྩི་རྒྱ་ཆེར་གནང་བའི་དོགས་གཞིའི་འོག་ནས་ད་ལྟ་ནས་དྲག་ཤུགས་ངོམ་བཞིན་པ་ཡང་གནས་ཚུལ་མཁོ་སྤྲོད་པས་ངོ་སྤྲོད་ཞུས་སོང་ལ། བསྟན་འཛིན་རྒྱ་མཚོ་ལགས་ཀྱིས་ཁང་གསར་ཡུལ་ཚོ་གི་བོད་མི་ཚོ་བཀག་ཉར་བྱས་ཡོད་ས་གི་གཞུང་ལས་ཁང་དེའི་སྒོ་མདུན་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་འདུག་ཡང་གནས་ཚུལ་མཁོ་སྤྲོད་པས་བརྗོད་ན། བསྟན་འཛིན་རྒྱ་མཚོ་ལགས་འདས་གྲོངས་སུ་སོང་བའི་བརྡ་ལན་འབྱོར་རྗེས། རྟ་བོ་ཉ་མཚོ་དགོན་པ་གློ་བུར་དུ་ཆོས་རར་འཚོགས་ཏེ། བསྟན་འཛིན་རྒྱ་མཚོ་ལགས་ཀྱི་ཆེད་དུ་ཐུགས་སྨོན་སྐྱབས་འཇུག་ཞུ་བཞིན་པ་དང་། ཡང་གནས་ཚུལ་འདི་ཕྱི་ལ་ཐོན་རྗེས། བཞུགས་སྒར་རྡ་རམ་ས་ལ་གི་བོད་མི་ཚོ་གཙོ་བྱས་པའི་ས་ཕྱོགས་ཁག་ཅིག་ཏུ་ཀྱང་། བསྟན་འཛིན་རྒྱ་མཚོ་ལགས་སྐུ་གྲོངས་པར་ཐུགས་སྨོན་སྐྱབས་འཇུག་དང་། མར་མེའི་ཁྲོམ་སྐོར་ལ་སོགས་པ་གི་གདུང་སེམས་མཉམ་སྐྱེད་ཀྱི་ལས་འགུལ་སྤེལ་སོང་། སྔ་ཕྱི་རུ་རྟ་བོ་ས་ཆ་རུ་རྟ་བོ་ཉ་མཚོ་དགོན་པ་གི་དགེ་འདུན་པ་ཚེ་དབང་ནོར་བུ་དང་བཙུན་མ་དཔལ་ལྡན་ཆོས་མཚོ། མི་སྐྱ་འཕྲིན་ལས་རྣམ་རྒྱལ་དང་བཙུན་མ་དབང་ཆེན་སྒྲོལ་མ། ཡང་དགེ་འདུན་པ་སྐལ་བཟང་ཡེ་ཤེས། ཐེངས་འདིའི་བསྟན་འཛིན་རྒྱ་མཚོ་བཅས་ད་ལྟའི་བར་དུ་ཁྱོན་བསྡོམས་རྟ་བོ་ས་ཆ་ཁོ་ན་ནས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་བོད་མི་དྲུག་བྱུང་ཡོད། རྟ་བོ་ས་ཆ་ནི་བོད་ཀྱི་ས་ཁུལ་ནས་ལོ་རེ་རེའི་གོང་ས་མཆོག་གི་འཁྲུངས་སྐར་མངོན་གསལ་དོད་པོ་གི་སྲུང་བརྩི་རྒྱ་ཆེན་པོ་གནང་སྲོལ་ཡོད་པའི་ས་ཁུལ་ཅིག་ཡིན་ཡང་། ཕྱི་ལོ་2008ལོའི་རྗེས་ནས་སྲུང་བརྩི་རྒྱ་ཆེ་གནང་རྒྱུ་བཀག་སྡོམ་བྱས་ཡོད་འདུག། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་འདི་ལོའི་བཞི་པ་ས་ག་ཟླ་བའི་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་གནང་འདུག། རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་ཟླ་བཞི་པ་ས་ག་ཟླ་བའི་ཚེས་པ་1གཟའ་མིག་དམར་ཉིན་ནས་མ་ཎི་ཡི་གེ་དྲུག་མའི་དུང་སྒྲུབ་དབུ་འཛུགས་གནང་འདུག། ཉིན་གཉིས་པའི་ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་གྱིས་ཐུགས་སྨོན་རྒྱ་ཆེ་མཛད་གནང་བ་དང་། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་རྣམ་པར་རྒྱལ་བའི་སྐུ་བཅར་ཕན་བདེ་ལེགས་བཤད་གླིང་གི་མཁན་པོ་ཁྲོམ་ཐོག་རིན་པོ་ཆེ་ལ་བཅར་འདྲི་ཞུས་སྐབས་ཤེས་རྟོགས་བྱུང་བར། རྒྱལ་བ་རིན་པོ་ཆེ་ད་ལྟ་བར་དུ་མཛད་པ་རླབས་ཆེན་པོ་ཞེ་པོ་ཅིག་སོང་ཙང་ད་དུས་ཚོད་ཞེ་དྲག་ཡོད་མ་རེད། དེ་ཡིན་ན་ཡང་དེ་གལ་ཆེ་དོན་ཆེ་ཅན་ཅིག་གནང་བ་རེད། དེ་གནང་བའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དེང་སང་རྣམ་པ་ཚོ་གང་གིས་མཁྱེན་གྱི་རེད། མ་ཎི་རིལ་བུ་ཟེར་དེ་ད་ལྟ་དེང་སང་བོད་དང་ང་ཚོ་ཚང་མ་ལ་དེ་ནི་གལ་ཆེན་པོ་ཞེ་པོ་ཅིག་བྱིན་རྟེན་རྩ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དེ་ནས་སྤྱན་རས་གཟིགས་ད་བོད་ཀྱི་ལྷ་སྐལ་རེད། སྤྱན་རས་གཟིགས་བོད་ཀྱི་ལྷ་སྐལ་རེད། དེ་ནང་ནས་དེ་ནས་དཔེ་དངོས་གནས་དྲང་གནས་སྡོམ་བརྩོན་མི་ཡི་རྣམ་པར་རོལ་པ་ད་རྒྱལ་བ་རིན་པོ་ཆེ་རེད། དེ་ནས་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་རང་དངོས་སུ་འདི་ཆིབས་བསྒྱུར་གནང་བྱས་ མ་ཎི་རིལ་བུ་སྒྲུབ་གནང་ཡ་ད་དེ་ཚོ་ཐོག་ལ་ཞེ་དྲག་གི་བཀའ་དྲིན་ཆེན་པོ་གནང་གི་ཡོད་རེད་ཞུ་ཡ་ཡིན། ཟླ་བ་འདི་ནི་བོད་ཕྱི་ནང་གཉིས་སུ་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་རྣམས་ཀྱིས་དགོན་པ་ཁག་ལ་མཆོད་མཇལ་ལ་བཅར་བ་དང་། གཙུག་ལག་ཁང་དང་མཆོད་རྟེན་སྤྱི་ལ་སྐོར་ར་སོང་བ། ཕྱག་འཚལ་བ། ཡར་དཀོན་མཆོག་ལ་མཆོད་པ་ཕུལ་བ། མར་ངན་སློང་ལ་སྦྱིན་པ་བཏང་བ་སོགས་ཀྱི་ལུས་ངག་ཡིད་གསུམ་ཀ་ཡི་དཀར་པོ་དགེ་སྦྱོར་གྱི་ལས་ལ་དམིགས་བསལ་ལ་ཞུགས་པའི་བོད་མིའི་ལོ་རྒྱུས་ལྡན་པའི་དུས་དམིགས་བསལ་ཅིག་ཡིན་ཁར། ལྷག་པར་བོད་ཟླ་འདིའི་ཚེས་ཆེན་15འི་ཉིན་མོ་ནི་སྔར་སྟོན་པ་བཅོམ་ལྡན་འདས་ཤཱཀྱ་མུ་ནེ་སྐུ་བལྟམས་པ་དང་། སངས་རྒྱས་པ། མྱ་ངན་ལས་འདས་པ་བཅས་ཀྱི་དུས་ཆེན་པོ་གསུམ་འཛོམས་ཀྱི་ཁྱད་པར་ཅན་ཞིག་ཡིན་པར་བརྟེན། ཁྲོམ་ཐོག་རིན་པོ་ཆེས་ད་དུང་གསལ་བཤད་བསྐྱོན་གནང་བར། ད་ལྟ་ང་ཚོ་ས་ག་ཟླ་བ་ཟེར་མཁན་དེ་ད་སངས་རྒྱས་ཀྱི་ད་མཛད་པ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཚང་མས་མཁྱེན་གྱི་རེད། དེ་འདྲ་ཡིན་ཙང་ད་དངོས་གནས་དྲང་གནས་ས་ག་ཟླ་བ་ལ་འབུམ་འགྱུར་ཟླ་བ་ཟེར་ནས་གསུང་སྲོལ་ཡོད་རེད། དེ་འདྲ་ཡིན་ཙང་ད་གལ་ཆེན་པོ་ཞིག་སོང་ཙང་ད་དེའི་ཐོག་ལ་ཅིག་མ་ཎི་རིལ་བུ་དང་དེ་ཚོ་ཐོག་ལ་བསྒྲུབས་པ་ཡིན་ན། དེ་འབུམ་འགྱུར་ཟླ་བ་སོང་ཙང་ཅིག་ནས་བྱིན་རླབས་ག་རེ་ཟེར། ང་ཚོ་བྱིན་རླབས་ཀྱི་ཚན་ཁ་རྒྱ་ཆེ་བ་དང་ཕན་རླབས་ཆེ་བ་ཅིག་ཡོང་གི་ཡོད་ས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཞབས་བརྟན་དང་བོད་ཀྱི་བསྟན་སྲིད་དང་སྐྱེ་འགྲོ་སྤྱིའི་སླད་ལོ་ལྟར་ས་ག་ཟླ་བའི་སྐབས་སུ་རྡ་ས་བཞུགས་སྒར་དུ་མ་ཎི་དུང་སྒྲུབ་འདི་ཚོགས་གནང་གི་ཡོད་པ་དང་། སྔ་མོ་ཡིན་ན་མ་ཎི་དུང་སྒྲུབ་གྲུབ་པའི་རྗེས་ལ། མ་ཎི་རིལ་བུ་རྣམས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་ནས་མི་མང་ལ་གནང་བའི་སྐལ་པ་བཟང་པོའི་དུས་སྐབས་བྱུང་ཡོད། མ་ཎི་རིལ་བུ་དེ་དག་ནི་དུང་སྒྲུབ་ཀྱི་རིང་རྣམ་པར་རྒྱལ་བའི་ཕན་བདེ་ལེགས་བཤད་གླིང་གི་དགེ་འདུན་པ་གཙོ་བོར་གྱུར་བའི་དགེ་འདུན་པ་རྣམས་ཀྱིས། སྐྱིད་རོང་གི་ཇོ་བོ་གསུང་བྱོན་མ་དམིགས་བསལ་ལ་གདན་འདྲེན་ཞུས་ཏེ་རྟེན་མཆོག་སྤྱན་སྔའི་སྐུ་མདུན་ལ་མཚན་མོར་ཡང་སྒྲུབ་ཞག་གནང་བ་དང་། མཁན་བླ་དགེ་འདུན་སེར་སྐྱ་མི་མང་གིས་གཟའ་འཁོར་གཅིག་ཙམ་གྱི་རིང་ལ་འདུ་ཚོགས་གནང་སྟེ། བོད་ཆོས་ལྡན་ཞིང་ཁམས་ཀྱི་ལྷ་སྐལ་སྤྱན་རས་གཟིགས་ཀྱི་མཚན་སྔགས་ཨོཾ་མ་ཎི་པདྨེ་ཧཱུྃ་སྟེ་མ་ཎི་ཡིག་དྲུག་མ་འབུམ་འབུམ་བསགས་པ་དང་། ལྷག་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱིན་གྱིས་བརླབས་གནང་གི་ཡོད་པ་རེད། མ་ཎི་རིལ་བུ་དེ་རྣམས་བོད་ཕྱི་ནང་གཉིས་སུ་མི་མང་ཚོས་རིན་ཐང་ཆེ་ལ་འཚང་ཁ་ཆེ་བ་དང་། མ་ཎི་རིལ་བུ་དེ་དག་གི་སྐོར་ལ་ཁྲོམ་ཐོག་རིན་པོ་ཆེས་ངོ་སྤྲོད་བཀའ་དྲིན་བསྐྱངས་པར། རིལ་བུ་གི་ཕབ་རྟ་ཟེར་ཏེ་ད་བྱིན་རླབས་གནང་ཡས་དེ་རྒྱལ་བ་རིན་པོ་ཆེ་རང་གིས་གནང་གི་ཡོད་རེད། དེ་ནང་ལ་དཔེ་རིལ་བུ་གི་བཟོ་ཡག་གི་རྒྱུ་ཆ་ཆ་ཚང་ཅིག་མ་ཚང་བ་མེད་པ་ཡག་པོ་ཞེ་པོ་ཅིག་ད་རྩ་ཆེན་པོ་ཞེ་པོ་ཅིག་ད་དེ་ནང་ལ་བླུགས་གནང་གི་ཡོད་རེད། དེ་ཡིན་ཙང་བཟོ་ཡག་དེ་ཁ་སང་ང་ཚོ་སྨན་རྩིས་ཁང་གིས་བཟོ་གི་ཡོད་རེད། སྨན་རྩིས་ཁང་གིས་བཟོ་གི་ཡོད་རེད། ད་དཔེ་ད་ལོ་ཕལ་ཆེར་དོ་པོ་100ལྷག་ཙམ་ཅིག་བཟོས་ཡོད་མེད་འགྲོ། དེ་འདྲ་ཅིག་བཟོས་ཡོད་ས་རེད། ད་དེ་སང་ད་ལོ་ད་དུས་འཁོར་དབང་ཆེན་ད་ལོ་གཞུག་མ་དུས་འཁོར་དབང་ཆེན་ཡོད་རེད་བ། དེ་འདྲ་དང་དེ་འདྲའི་སྟབས་བསྟུན་ཕོན་ཆེན་པོ་ཞེ་པོ་ཅིག་བཟོས་གནང་ཤག་ས་ག་ཟླ་བའི་དུས་ཆེན་འདི་དང་སྟབས་བསྟུན་ནས་མ་ཎི་བསགས་ཕྱོགས་ཀྱི་སྐོར་ལ་ཁྲོམ་ཐོག་རིན་པོ་ཆེས་ངོ་སྤྲོད་གནང་བར། ད་ག་རེ་ཟེར་ན། སྤྱན་རས་གཟིགས་ཀྱི་མཚན་སྔགས་རེད། དེ་ནས་སྤྱན་རས་གཟིགས་ཀྱི་མཚན་སྔགས་ཡིན་ཙང་སྤྱན་རས་གཟིགས་སྙིང་རྗེ་གི་ལྷ་རེད། སྙིང་རྗེའི་ལྷ་ཡིན་ཙང་ད་ང་ཚོས་བྱམས་པ་དང་བརྩེ་བ་ཟེར་དེ་ད་ཞེ་པོ་ཅིག་རྩ་ཆེན་པོ་སོང་ཙང་སྙིང་རྗེ་གི་ལྷ་གི་ད་དེ་མཚན་སྔགས་དེ་བགྲངས་པ་ཡིན་ན་ད་ཅིག་དངོས་གནས་དྲང་གནས་ཡང་ཀུན་སློང་ཡང་བྱང་ཆུབ་ཀྱི་སེམས་ཀུན་ནས་བསླངས། དེ་ནས་བྱང་ཆུབ་ཀྱི་སེམས་དང་སྙིང་རྗེ་ཆེན་པོ་དང་བྱམས་པ་གི་ཀུན་ནས་བསླངས་ཏེ་ཡག་པོ་ཅིག་སྒྲུབ་གནང་པ་ཡིན་ན་ནི་བྱིན་རླབས་ཀྱི་ཚན་ཁ་ཞེ་པོ་ཅིག་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་པའི་ཉིན་སེར་སྐྱ་མི་མང་དེ་བས་མང་པ་ཚོགས་ལ་བཅར་འདུག་བཞུགས་སྒར་དུ་འདི་ལོའི་མ་ཎི་དུང་སྒྲུབ་བོད་ཚེས་7གྱི་བར་དུ་ཚོགས་གནང་གི་འདུག་མི་ནག་ཚོང་རྒྱག་མཁན་གྱི་ཡུལ་སྤོས་མཁན་མི་བརྒྱ་ཕྲག་མང་པོ་བཀྲེས་སྐོམ་གྱིས་མནར་བཞིན་དུ་ཨེ་ཤི་ཡའི་ཁུལ་གྱི་རྒྱ་མཚོ་ཆེན་པོའི་མཚོ་ཐོག་ལ་བདག་མེད་ལ་གཡུགས་བཞག་སྟེ་མི་སྟོང་ཚོ་དེ་དག་སྲོག་ལ་ཉེན་ཁ་ཆེ་བའི་གནས་བབ་ནང་ཚུད་པའི་སྟེང་། ས་གཞིའི་འགྲམ་ལ་སླེབས་དུས་དེ་ཁུལ་གྱི་རྒྱལ་ཁབ་ཚོས་རོགས་རམ་དང་སྐྱབས་བཅོལ་རིགས་སྤྲོད་རྒྱུར་བློ་མོས་མི་བྱེད་པའི་དཀའ་ངལ་འཕྲད་པའི་སྐོར་དང་། ཡུལ་སྤོས་པ་དེ་ཚོ་ཕལ་མོ་ཆེ་བ་འབར་མ་དང་བང་ལ་དེཤ་གི་ཁུལ་ནས་རོ་ཧིན་ག་ཟེར་བའི་ཁ་ཆེ་ཆགས་ཀྱི་ཡོད་པ། རྒྱལ་མཚན་ཚེ་རིང་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། རོ་ཧིན་ཇཱ་ཁ་ཆེ་སྐྱབས་བཅོལ་བ་འཁྱེར་བའི་གྲུ་དེ་བཞིན་ཨེ་ཤི་ཡའི་རྒྱལ་ཁབ་ཁག་གསུམ་ཙམ་གྱི་ནང་འཛུལ་ཐབས་བྱེད་སྐབས། འབྲེལ་ཡོད་རྒྱལ་ཁབ་ཁག་གིས་ཁས་ལེན་མ་བྱས་པའི་རྗེས། ཁོ་ཚོ་ཨིན་ཌོ་ནེ་ཤི་ཡའི་ནང་འཛུལ་ཞུགས་བྱེད་ཆོག་རྒྱུར་ཨིན་ཌོ་ནེ་ཤི་ཡས་ཁས་ལེན་བྱས་ཡོད་པ་རེད། སྐྱབས་བཅོལ་བ་དེ་དག་སྲོག་སྐྱོབ་དེ་ནི་རེས་གཟའ་ལྷག་པའི་ཉིན་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་གཉིས་ཀྱིས་འདི་འདྲའི་སྐྱབས་བཅོལ་བ་ཚོར་གནས་སྐབས་རིང་གི་སྡོད་ཡུལ་སྤྲོད་རྒྱུར་མོས་མཐུན་བྱས་པའི་རྗེས་བྱུང་ཡོད། ཐའི་ལེན་གཞུང་གིས་བདུན་ཕྲག་སྔོན་མ་རོ་ཧིན་ཇཱ་དེ་དག་ཐའི་ལེན་གྱི་ནང་འཛུལ་ཞུགས་བྱ་རྒྱུར་ཁས་ལེན་མ་བྱས་པར། ཁོ་ཚོ་རྒྱལ་སྤྱིའི་རྒྱ་མཚོའི་ནང་ཕྱིར་ལོག་བཏང་ཡོད་པ་དང་། ཐའི་ལེན་གྱི་མཚོ་དམག་དམག་དཔོན་ཞིག་གིས་ཐའི་གི་སྲིད་བྱུས་ཀྱི་ཐད་འགྲེལ་བརྗོད་བྱེད་སྐབས། อันดับแรกเราต้องมองในเรื่องของการช่วยเหลือตามหลักมนุษยธรรม เราก็ได้ดำเนินการต่อเนื่องโดยเสมอ ང་ཚོས་ཐོག་མར་ག་རེ་བྱེད་ཀྱི་ཡོད་རེད་ཅེ་ན། མི་སྤྱོད་དགེ་བའི་དགོས་མཁོ་ཁག་གི་ཐོག་རྟོག་ཞིབ་བྱེད་ཀྱི་ཡོད་རེད། ཡིན་ན་ཡང་། དེ་བས་ཀྱང་གལ་འགངས་ཆེ་བ་ཞིག་ནི། ང་ཚོའི་རྒྱལ་ནང་གི་བདེ་འཇགས་ལ་བསམ་བློ་གཏོང་དགོས་ཡོད་པ་དང་། མཚོ་ཐོག་ཏུ་ཡོང་མཁན་དེ་དག་གིས་ ང་ཚོའི་རྒྱ་མཚོའི་ནང་གང་བྱུང་འཛུལ་ཞུགས་བྱས་པ་ཡིན་ན། དེ་ནི་ང་ཚོའི་ཁྲིམས་ལ་བརྩི་མེད་རྡོག་རོལ་གྱིས་ཁྲིམས་འགལ་གྱི་ཕྱི་མི་གཞིས་ཆགས་པ་ཞིག་ཆགས་ཡོད་རེད། ཡང་དཔྱད་ཞིབ་པ་ཁག་གིས་ཚོད་དཔག་བྱས་པར་གཞིགས་ན། ཁྲིམས་འགལ་ཐོག་མི་ས་ཆ་གཅིག་ནས་གཞན་ལ་སྐྱེལ་འདྲེན་བྱེད་མཁན་གྱི་གྲུ་གཟིངས་ཀྱི་ནང་སྐྱབས་བཅོལ་བ་སྟོང་ཕྲག་མང་པོ་འཇུ་བཟུང་ནས་གཡོལ་ཐབས་ཀྱི་དོན། རྒྱལ་སྤྱིའི་རྒྱ་མཚོའི་ནང་ལུས་བཞིན་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་འདྲའི་སྐྱབས་བཅོལ་བ་འཚོལ་ཞིབ་ཀྱི་ལས་དོན་ནང་སྐྱབས་བཅོལ་བའི་བདེ་སྡུག་ཐད་དོན་གཉེར་བྱེད་མཁན་དང་ཕྱི་རྒྱལ་གྱི་སྒྲིག་འཛུགས་ཁག་གིས་ཀྱང་མཉམ་ཞུགས་བྱེད་ཀྱི་ཡོད་པ་དང་། མེ་ཐིའུ་སི་མིད་ནི་རང་དབང་ངར་སྟོབས་ཞེས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པའི་འབྲེལ་ཡོད་ལས་སྣེ་ཞིག་ཡིན་ཞིང་། ཁོང་གིས་རོ་ཧི་ཇ་སྐྱབས་བཅོལ་བ་མང་པོ་རང་ཡུལ་ནས་ཁ་བྲལ་དགོས་རྐྱེན་དེ་ནི་འབར་མར་འགན་ལེན་ཡོད་པ་ཞིག་རེད། It's our view that Myanmar deserves to be downgraded to tier 3 status in the འབར་མའི་ནང་མི་ནག་ཚོང་གི་ཁྲིམས་འགལ་བྱ་སྤྱོད་ལག་བསྟར་བྱེད་མཁན་ཡོད་པ་རྣམས་ནི་དཀའ་ཚེགས་བཟོ་ཤོས་ཤིག་རེད། རོ་ཧི་ཇ་ཁ་ཆེ་མི་རིགས་མང་པོ་ཁྲིམས་འགལ་ཉེས་ཅན་པའི་གྲུའི་ནང་ཡུལ་གྲུ་གཞན་ལ་བསྐྱོད་དགོས་པའི་རྩ་བ་དེ་ནི་འབར་མའི་ནང་ཡོད་པ་ཞིག་རེད། སྐྱབས་བཅོལ་བ་དེ་དག་འཁྱེར་མཁན་གྱི་གྲུ་གཟིངས་ཁག་གི་གནས་སྟངས་ནི་དངངས་སྐྲག་དང་འཇིགས་སྣང་ཆེན་པོ་བྱེད་དགོས་པ་ཞིག་ཡོད་པ་དང་། ལོ་ན་13་ཡིན་པ་མོ་ཧི་མིད་ཨབ་ཏི་ནི་ཟླ་བ་སྔོན་མ་གྲུ་གཟིངས་ནས་མཆོང་དགོས་པ་བྱུང་ནས་རང་ཉིད་ཀྱི་དཀའ་སྡུག་གསར་འགོད་པར་འགྲེལ་བརྗོད་བྱེད་སྐབས། ང་ཚོ་གྲུ་གཟིངས་ནང་ཡོང་སྐབས་གྲུའི་པང་ཆེན་གྱི་འོག་སྡོད་འཇུག་པ་དང་། ཆུ་དགོས་པ་བརྗོད་སྐབས་ཆུ་མི་སྤྲོད་པ་དང་། གྲུ་སྲུང་བ་ཚོས་ང་ཚོར་ཉེས་རྡུང་བཏང་བ་དང་། མི་འགའ་ཞིག་ཉེས་རྡུང་ལ་བརྟེན་ནས་ཤི་སོང་ལ། ཕྲུ་གུ་ཐེ་བའི་ཕུང་པོ་མང་པོ་རྒྱ་མཚོའི་ནང་གཡུགས་པ་ངས་མིག་མཐོང་ལག་ཟིན་བྱུང་། རོ་ཧིན་ཇ་ཁ་ཆེ་སྐྱབས་བཅོལ་བ་འཁྱེར་བའི་གྲུ་གཟིངས་འབར་མ་ནས་རྡོག་ཐོན་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པར་བརྟེན་ནས། འབར་མ་ནི་དེ་འདྲའི་བྱ་སྤྱོད་ལ་འགན་འཁུར་ལྡན་པ་ཞིག་ག་དུས་ཆགས་རྒྱུ་ཡིན་གྱི་ཐད། སྐྱབས་བཅོལ་ལས་དོན་ཐད་ཀྱི་ཧུར་བརྩོན་པ་རྣམས་ནི་ཡ་མཚན་སྐྱེ་དགོས་པ་ཞིག་ཆགས་ཀྱི་ཡོད་པ་རེད། གཤམ་ལ་གཟའ་འཁོར་འདིའི་བོད་དང་འཛམ་གླིང་གི་གནས་ཚུལ་གཞན་ཁག་ཅིག་གི་སྙིང་བསྡུས་གཟིགས་རོགས་གནང་། རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཞེས་བཀོད་པའི་བོད་ཀྱི་ས་ཁུལ་དུ་བོད་མིར་འགྲིམ་འགྲུལ་བྱེད་རྒྱུའི་ཕྱིར་སྐྱོད་ལག་འཁྱེར་སྤྲད་ཀྱི་མེད་པ་དང་། དེ་ལྟར་ནི་རྒྱ་ནག་ཀྱང་ཁྲིམས་དེའི་འོག་བཅིངས་བའི་རྒྱལ་སྤྱིའི་ཞི་བའི་མི་མང་གི་ཐོབ་ཐང་དང་སྲིད་ཀྱི་ཐོབ་ཐང་གི་ཁྲིམས་གཞིར་རྩ་འགེལ་བཏང་གི་ཡོད་པ། རྒྱ་གར་དུ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་སྤེལ་ཏེ། རྒྱལ་སྤྱི་ནས་རྒྱ་ནག་གཞུང་ལ་བོད་མིའི་ཐོབ་ཐང་དེ་ཚོ་བོད་མིར་སྤྲད་པའི་གནོན་ཤུགས་གནང་བར་སྐུལ་མ་གནང་འདུག་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་རྒྱལ་སྤྱིའི་གསར་འགོད་པ་ལ་གསུངས་འདུག་པར། We have received an official Chinese document. རྒྱ་མིའི་གཞུང་གིས་བོད་མིར་ཕྱིར་སྐྱོད་ལག་འཁྱེར་གསར་པ་སྤྲད་ཀྱི་མེད་པའི་གཞུང་འབྲེལ་ཡིག་ཆ་ང་ཚོར་འབྱོར་སོང་། དུས་ཚོད་ཤི་མེད་པ་དང་ཁུངས་འཕེར་ངང་ཡོད་པའི་ཕྱིར་སྐྱོད་ལག་འཁྱེར་དེ་སྔོན་ནས་ཡོད་པ་ཚོ། རྒྱ་ནག་གཞུང་གིས་ནུས་མེད་བཟོས་འདུག་དེ་ལྟར་རྒྱ་རིགས་ལ་མིན་པར་བོད་རིགས་གཅིག་པུར་བྱས་འདུག་ཅེས་གསུངས་འདུག་བོད་རང་སྐྱོང་ལྗོངས་ཞེས་རྒྱ་མིས་ཟུར་བཀོད་བྱས་པའི་བོད་ཀྱི་ཁུལ་དུ་2012་ལོ་ནས་དམིགས་བསལ་གྱིས་བོད་མིར་ཕྱིར་སྐྱོད་ལག་འཁྱེར་མ་སྤྲད་པར་དོ་དམ་བྱས་པའི་ཡིག་ཆ་ཐོན་ཡོད་པ་རེད་འདུག་དེ་ལོ་ཕྱིར་སྐྱོད་ལག་འཁྱེར་གློག་རྡུལ་ཡོད་པར་བསྒྱུར་རྒྱུ་དང་རྙིང་པ་བརྗེ་པོ་རྒྱག་རྒྱུ་བརྗོད་དེ། ཕྱིར་སྐྱོད་ལག་འཁྱེར་ཡོད་པའི་བོད་མི་རྣམས་ཀྱི་ལག་འཁྱེར་ཡར་བསྡུས་ཀྱང་ད་དུང་ཡིན་ནའི་གསར་པ་སྤྲད་མེད་པར་དོ་དམ་བྱས་ཏེ་ཡོད་འདུག་ཟླ་བ་འདིའི་ནང་ཡུ་གུར་བའི་ཡི་ལི་ཞིང་ཆེན་དུ་ཡུལ་མི་ས་ཡ་4་དང་400,000་ཙམ་ཡོངས་ལ་ཕྱིར་སྐྱོད་ལག་འཁྱེར་རྒྱ་ནག་གཞུང་ལ་རྩིས་སྤྲད་དགོས་པའི་བརྡ་ཁྱབ་ཅིག་ཀྱང་བཏང་འདུག་གཟའ་འཁོར་འདིའི་ནང་དུ་རྒྱ་ནག་དམར་ཤོག་ཚོགས་པའི་ཁོངས་མིན་པའི་ཚོགས་ཁག་ཚོགས་པའི་འོག་དུས་ཐུང་གི་ཚོགས་ཆེན་སར་ཞི་ཅིན་ཕིང་གིས་ཆོས་ལུགས་རྣམས་དམར་ཤོག་སྤྱི་ཚོགས་རིང་ལུགས་ཀྱི་སྤྱི་ཚོགས་ཁོངས་སུ་འཇུག་དོན་འབད་རྩོལ་ཧུར་པོ་བྱེད་དགོས་པ་དང་། ཆོས་ཕྱོགས་ཐད་རྒྱ་ནག་གཞུང་གིས་མ་གཏོགས་ཕྱི་རྒྱལ་གྱི་ཁ་དྲག་ཤུགས་རྐྱེན་མེད་པ་བཟོ་དགོས་པ་རྒྱ་ནག་གཞུང་གི་སྲིད་བྱུས་སྐོར་གྱི་གཏམ་བཤད་དེའི་སྐབས་ལབ་འདུག་ཡང་རྒྱ་ནག་གཞུང་གིས་བོད་ཀྱི་སྐོར་ལ་རྒྱ་ནག་གཞུང་གི་འདོད་ཕྱོགས་ཀྱི་དྲིལ་བསྒྲགས་སྤེལ་དོན་ལ་བོད་རིག་པ་ཟེར་བ་དང་སྤྱི་ཚོགས་ཚན་རིག་ཟེར་བ་སོགས་ཀྱི་མིས་གྲུབ་པའི་འཐུས་མི་ཚོགས་པ་གཅིག་གཟའ་འཁོར་འདིའི་ནང་འཇར་མ་ནི་ནས་འགོ་བཙུགས་ཏེ་ཨོ་སི་ཀྲེ་ལི་ཡ་དང་སུའི་ཙར་ལན་ལ་སླེབས་འགྲོ་འདུག་བོད་པའི་ཕྲུ་གུ་ཚོས་ཀྱང་ཧ་ཅང་དགའ་པོ་བྱེད་པའི་རྒྱ་གར་དུ་དར་ཁྱབ་ཆེ་བའི་ཐུག་པ་སྐམ་པོ་མེ་གྷི་གི་ནང་དུ་ཞ་ཉེ་དང་ཡུལ་ཅན་ཡོད་པའི་རྙོག་དྲ་ཅིག་ཐོན་ཏེ་རྒྱ་གར་གྱི་མངའ་སྡེ་འགར་ཞིབ་འཇུག་བྱེད་འགོ་བཙུགས་འདུག་བོད་དུ་དགོང་དྲོའི་ཕྱག་ཚོད་10་པ་དང་རྒྱ་གར་དུ་དགོང་དྲོའི་ཕྱག་ཚོད་7་དང་ཕྱེད་ཀའི་ཐོག་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་དང་འཛམ་གླིང་གི་ཉིན་རེ་ཉིན་རེའི་སྐབས་དོན་དང་གནས་ཚུལ་རྒྱས་པ། བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ཀྱི་དུས་ཚོད་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America ཨ་རིའི་རླུང་འཕྲིན་ཁང་གིས་བོད་ལ་ཉིན་ལྟར་ཐད་ཀར་རླུང་འཕྲིན་གྱི་རྒྱང་སྲིང་ཞུ་གི་ཡོད་པས་དེ་དོན་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་གི་ཐོག་ལ་འདི་གའི་ལས་རིམ་ཡོངས་རྫོགས་འཛམ་གླིང་གང་ས་ནས་དུས་ཀུན་ཏུ་གསན་གཟིགས་གནང་རྒྱུ་ཡོད།